འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རུ་ཐོག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་ཡོད་པར་ཅི་རེད་ཟེར་ཟེར་མ་དང་ཨ་མི་རི་ཀ་དང་འཇར་མ་ནི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནི་ཨ་རི་ཀ་དང་འཇར་མ་ནི་ནང་ལོགས་ནས་དམག་མི་གི་གྲངས་ཀ་ག་ཚད་ཕྱིར་འཐེན་བྱེད་རྒྱུ་ཡིན་མིན་ཡོངས་ཁྱབ་གསལ་བསྒྲགས་གཏོང་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནི་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་2་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན་གོང་ཞུས་ལྟར་ཨ་མི་རི་ཀ་གིས་ད་འཇར་མ་ནི་ནང་ལོགས་ནས་དམག་མི་ཁོ་རང་ཚོ་གི་ཕྱིར་འཐེན་བྱེད་རྒྱུ་དེ་གྲངས་ཀ་ག་ཚད་ཡིན་མིན་འདི་ཚོ་ཡོངས་ཁྱབ་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ཁ་སང་ཉི་མ་ཁ་ཤས་སྔོན་ལ་ཡིན་ནའང་ཁོ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་དམག་དཔུང་འཇར་མ་ནི་ནང་ལོགས་ནས་གང་འཚམ་ཅིག་ཕྱིར་འཐེན་བྱེད་རྒྱུ་ལ་དེ་འདྲ་གི་བསམ་ཚུལ་ཐོན་བསྡད་པ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་རེད་ཡིན་པ་ཡིན་ནའི་དེ་སྔོན་ཨ་མི་རི་ཀ་གི་དམག་མི་གྲངས་ཀ་ག་ཚད་འཐེན་རྒྱུ་དང་དུས་ཚོད་ག་དུས་འཐེན་མིན་ཟེར་རྒྱུ་དེ་འདྲ་ཨ་ནི་ཅི་གསལ་པོ་གང་ཡང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། དེ་ཡིན་དུས་ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་བལྟས་པ་ཡིན་ན། དེ་ནི་ཨ་མི་རི་ཀ་གི་གྲངས་ཀ་དང་དེ་བཞིན་གྱི་དུས་ཚོད་དེ་ཚོ་ཨ་ནི་ཡོངས་ཁྱབ་ཀྱི་ཁོ་རང་ཚོ་གི་གསལ་བསྒྲགས་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་འདི་ལ་བལྟས་པ་ཡིན་ན་ད་ལྟ་ཨ་མི་རི་ཀ་གི་ད་དམག་གི་ལྟེ་གནས་ཡོད་ཡོད་མེད་མེད་ཕེན་ཊ་གོན་ལབ་ཡ་འདི་གི་གནས་ཚུལ་སྤེལ་བར་བལྟས་པ་ཡིན་ན་ད་ཨ་མི་རི་ཀ་གི་ངོས་ནས་ཨ་ནི་འཇར་མ་ནི་ནང་ལོགས་ནས་དམག་མི་འཐེན་རྒྱུ་དེ་ཐག་ཆོད་ཟིན་པའི་སོང་བའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཁོ་རང་ཚོ་གི་ཡོངས་ཁྱབ་གསལ་བསྒྲགས་བཏང་ཡོད་པ་དམག་མི་འདི་ཚོ་ཕྱིར་འཐེན་བྱེད་རྒྱུ་ཟེར་ཡ་ཅིག་རེད་པ། དེ་འདྲ་རེད་དེ་ཤག་དེ་ཡིན་ཙང་པ་ད་དེ་ལ་བལྟས་པ་ཡིན་ན་ཨ་ནི་དམག་མི་ཕྱིར་འཐེན་བྱེད་རྒྱུ་གི་གྲངས་ཀ་ག་ཚད་ཙམ་ཅིག་འཐེན་རྒྱུ་ཡིན་ཟེར་དུས་ཙམ་པ་དམག་མི་5000་ཙམ་ཅིག་ད་འཇར་མ་ནི་ནང་ལོགས་ནས་ཚུར་ཕྱིར་འཐེན་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཕྱི་ནང་ལ་ཡོད་རྒྱུ་དེ་ཨ་ནི་ཨ་མི་རི་ཀ་གི་དམག་མི་ག་ཚད་ཙམ་ཅིག་ཡོད་རེད་ཟེར་དུས་ཙམ་པ་ད་དངོས་སུ་དམག་མི་གི་ལས་ཀ་བྱེད་བཞིན་པའི་གི་འདི་ཚོ་ཡིན་ན་ད། 36400་ཙམ་ཡོད་པ་བཤད་གི་འདུག་དེ་ཕྱི་ནང་ལས་ཀ་ལས་མཁན་དུ་ད་ཚང་མ་བསྡོམས་པ་ཡིན་ན་ཕལ་ཆེར་50000་ཙམ་མ་ཟིན་ཙམ་ཡོད་ཚུལ་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དུས་ཚོད་འདྲ་དེ་ཁོ་རང་ཚོ་ཕྱིར་འཐེན་བྱེད་རྒྱུ་དེ་བཤད་པ་ལ་བལྟས་པ་ཡིན་ན་ད། ཡོང་རྒྱུ་བསྡད་པའི་གི་ཟླ་བ་6་དང་ཡང་ན་12་ནང་ཁུལ་ལ་ཨ་ནི་ཅིག་དམག་མི་དེ་ཚོ་ཕྱིར་འཐེན་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བཀོད་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཨ་ནི་ཁོ་གཉིས་བར་དུ་འགལ་ཟླ་ཇེ་ཆེ་གི་ཁྲོད་ནས་ཨ་མི་རི་ཀ་གིས་ད་འཇར་མ་ནི་ནང་ལོགས་ནས་དམག་མི་ཕྱིར་འཐེན་བྱེད་རྒྱུ་གི་ཉེན་བརྡ་གཏོང་ནས་དེ་ཉེན་བརྡ་ཙམ་མ་ཟད་ད་དངོས་སུ་ཕྱིར་འཐེན་བྱེད་རྒྱུ་དེ་དུས་ཚོད་དང་གྲངས་ཀ་ཚང་མ་ཨ་ནི་ཡོངས་ཁྱབ་ཀྱི་དེ་རིང་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་འཇར་མ་ནི་ཆ་མཚོན་པ་ཡིན་ན་ད་ཁོ་རང་ཚོ་གི་ཅིག་དམག་མི་འཐེན་པ་ཡིན་ན། དེ་ལ་ཨ་ནི་ཅིག་ཁོ་རང་ཚོ་གི་གྲ་སྒྲིག་ཡོད་ཚུལ་དུ་ད་གང་ལྟར་དེ་འདྲ་གི་ལན་རྒྱག་ཡོད་པ་དང་ལྷག་པར་དུ་དེ་རིང་འཇར་མ་ནི་གི་བདེ་སྲུང་བློན་ཆེན་བོ་རིས་ཕི་སི་ཊོ་རི་ཡས་ལབ་ཡ་ཁོ་གིས་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་ག་རེ་བཤད་ཡོད་པ་ཅིག་གནས་ཚུལ་ཐོན་གི་འདུག་ཟེར་དུས་ཙམ་པ། ཁོ་གིས་ད་སྐད་ཆ་བཤད་རྒྱུ་དེ་ཨ་མི་རི་ཀ་གི་དམག་དཔུང་ཨ་ནི་ཡོ་རོབ་རྒྱལ་ཁབ་དང་ལྷག་པར་དུ་འཇར་མ་ནི་ནང་ལ་ཡོད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཡོ་རོབ་རྒྱལ་ཁབ་ཁོ་ན་ཙམ་གྱི་ཅིག་ཅི་ཟེར་དགོས་རེད་ཅིག་ཁེ་ཕན་དང་དེ་འདྲ་མ་ཡིན་པ་ཨ་མི་རི་ཀ་རང་ཉིད་ལ་ཆ་མཚོན་པ་ཡིན་ན་ཅིག་ཁེ་ཕན་ཆེན་པོ་ཡོད་ཚུལ། དེ་ཡིན་དུས་ཙམ་པ་དེ་ཕྱོགས་གཉིས་ཀ་ནས་ཁེ་ཕན་ཆེན་པོ་ཅིག་ཡིན་ཚུལ། དེ་འདྲ་གི་སྐད་ཆ་བཤད་ཡོད་པ་རེད་མ་གཏོགས་པའི་གི་ཨ་མི་རི་ཀ་གིས་ཕྱིར་འཐེན་བྱས་པ་ཡིན་ན་དེ་ནི་ཁོ་རང་ཚོ་ལ་ཉེན་ཁ་འོང་རྒྱུ་དང་ཡང་ན་ཁོ་རང་ཚོ་གི་འཇོམས་ཚུལ་གི་དེ་འདྲ་གི་གནས་ཚུལ་ད་ལྟ་ཁོ་གིས་བཤད་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་དེ་ཆ་ཡིན་པ་ཡིན་ནི་ད་དེའི་ཕི་ནང་བཞག་པ་ཡིན་ན་ཕྱོགས་གཉིས་ཀ་ལ་ཨ་ནི་ཁེ་ཕན་ཡོད་རྒྱུ་འཐེན་པ་ཡིན་ན་ཕྱོགས་གཉིས་ཀ་ལ་ད་ཁེ་ཕན་མེད་རྒྱུ་འདྲ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་ཚུལ་གི་རྣམ་འགྱུར་སྟོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་ནས་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་གནད་འགག་ཆེ་ཤོས་དེ་ཨ་མི་རི་ཀ་གི་དམག་དཔུང་འཛམ་བུ་གླིང་གི་རྒྱལ་ཁབ་ཧ་ཅང་གི་མང་པོ་ནས་ཡོད་བསྡད་པ། ལྷག་པར་དུ་ཡོ་རོབ་རྒྱལ་ཁབ་དེ་ཚོ་ནང་ལ་དཔེ་མང་པོ་ཡོད་བསྡད་པ་བཤད་གི་ཡོད་རེད། དེ་ཡིན་པ་ཡིན་ནི་ཨ་མི་རི་ཀ་གི་ཕྱི་ལོགས་ལ་ཨ་ནི་དམག་མི་གི་དམག་སྒར་ཅི་ཟེར་གི་རེད་ཅིག་དམིགས་བསལ་དང་ཆེས་ཆེ་ཤོས་དེ་འདྲ་ཡིན་ན་འཇར་མ་ནི་ནང་ལོགས་ལ་ཡོད་པ་བཤད་བསྡད་གི་འདུག་བ། འཇར་མ་ནི་ནང་ལོགས་ལ་ཨ་མི་རི་ཀ་གི་དམག་གི་དམག་སྒར་ཡོད་ས་དམག་དཔུང་ཡོད་རྒྱུ་དེ་འདྲ་ཡིན་ན་ས་ཆ་གཅིག་ལ་མ་ཡིན་པ། ས་ཆ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ལ་འཇར་མ་ནི་ནང་ལོགས་ལ་ཡིན་ན་དེ་འདྲ་ཡོད་པ་བཤད་གི་འདུག་དེ་གཙོ་བོ་ཡོད་ས་དེ་འདྲ་ཡིན་ན་ཅི་ཟེར་གི་རེད་འཇར་མ་ནི་གི་ས་ཆ་ཆགས་བབ་ཐོག་ནས་བཤད་པ་ཡིན་ན་མར་ལྷོ་ཕྱོགས་ངོས་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་ཨ་མི་རི་ཀ་གི་ཕྱི་ལོགས་ལ་ཡོད་པའི་གི་ད་དམག་མི་དམག་སྒར་མང་པོ་ཅིག་དམག་དཔུང་མང་པོ་ཅིག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ན་ཡོད་ནི་རེད་དེ། ཡིན་པ་ཡིན་ནི་ད་དམག་གི་དམག་སྒར་ཆེ་ཤོས་གཅིག་འདྲ་དེ་ཡིན་ན་ད་ལྟ་འཇར་མ་ནི་ནང་ལོགས་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་བཤད་དེ་ཤག་ཨ་མི་རི་ཀ་གི། དེ་དེ་ལ་ཡོངས་གྲགས་ཐོག་ནས་རམ་སི་ཐན་ལབ་ནས་འཇར་མ་ནི་གི་ལྷོ་ཕྱོགས་ངོས་སུ་ལ་ཡོད་བསྡད་པའི་དེ་འདྲ་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་དམག་གི་དམག་སྒར་འདི་འཛམ་བུ་གླིང་ནང་ལ་ཆེ་ཤོས་དང་ཨ་མི་རི་ཀ་ཆ་མཚོན་པ་ཡིན་ན་གནད་འགག་ཆེ་ཤོས་ཀྱི་ས་ཅི་ཟེར་གི་རེད་དམག་གི་དམག་སྒར་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཕྱི་ལོགས་ལ་ཡོད་པའི་གི་དམག་གི་དམག་སྒར་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་གི་འདུག་དེ་ཡིན་དུས་ད་དེ་ནང་ལ་བརྩིས་པ་ཡིན་ན་ད་ལྟ་ དམག་མི་ས་ཁུལ་འདི་གཅིག་པོ་ལ་ཨ་ནི་ཅིག་འཇར་མ་ནི་ནང་ལོགས་ལ་བརྩིས་པ་ཡིན་ན། རམ་སི་ཐན་ལབ་ཡ་འདི་ནང་དམག་མི་8500་ཙམ་ཡོད་པ་ཟེར་གི་རེད་པ། དེ་འདྲ་བཤད་ཡོང་འདུག་མ་ཟད་པའི་གི་ད་ལྟ་རམ་སི་ཐན་ལབ་ཡ་གི་དམག་གི་དམག་སྒར་འདི་འདྲ་ཡིན་ན་བྱང་ཆིངས་སྒྲིག་འཛུགས་ཀྱི་ད་དམག་དཔུང་གི་སྤྱི་ཁྱབ་ལས་ཁུངས་ཟེར་གི་རེད་པ། ཀོ་མན་ཌར་ལབ་ཡ་ད་གང་ལྟར་དེའི་འདི་ནང་ལ་ཡོད་པ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་མ་ཟད་པའི་གི་དམག་གི་དམག་སྒར་འདི་འདྲ་ཡིན་ན་ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་ཡིན་ན་རེད། ཨ་ཧྥི་རི་ཀ་ཡིན་ན་རེད། དེ་བཞིན་གི་ཡུ་རོབ་རྒྱལ་ཁབ་གཞན་པ་དེ་ཚོ་ནང་ལོགས་ལ་དམག་གི་ལས་འགུལ་གང་འདྲ་འདྲ་ཅིག་སྤེལ་དགོས་ཡིན་ན་གཙོ་བོ་དེ་ལྟེ་གནས་འདི་ནས་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་ཅིག་རེད་ཤག་དེ་བཞིན་གི་ཨ་ནི་ཅིག་དམག་གི་དམག་སྒར་འདི་འདྲ་ཡིན་ན་དེང་རབས་ཀྱི་འཕྲུལ་ཆས་དང་དེ་འདྲ་གི་ད་ལྟེ་གནས་ཧ་ཅང་ཧ་ཅང་གི་ད་ཆི་ཟེར་དགོས་ཅིག་དམག་གི་མཐོ་རྒྱུགས་རང་བཞིན་ལྡན་པའི་གི་ལྟེ་གནས། ད་ཨ་མི་རི་ཀ་གི་ཕྱི་ལོགས་ནས་བརྩིས་པ་ཡིན་ན་ད་ཨ་མི་རི་ཀ་གི་ཆེས་ཆི་ཟེར་དགོས་ཆེ་ཤོས་དང་ཆེས་ཡག་ཤོས་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙང་པ། ད་དེ་གཙོས་པའི་གི་དེ་ནི་འཇར་མ་ནི་ནང་ལོགས་ཨ་མི་རི་ཀ་གི་དམག་གི་དམག་སྒར་མང་པོ་ཡོད་ཚུལ་དང་དམག་གི་དམག་དཔུང་མང་པོ་ཡོད་ཚར་དུས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་ཅིག་ཕྱིར་འཐེན་བྱས་སོང་ཡིན་ན་དེ་ལ་ད་གནད་དོན་མང་པོ་ཅིག་འབྲེལ་བ་ཆགས་ཀྱི་ཡོད་ཚུལ། ད་གཅིག་དེ་ག་རེ་ཟེར་ཙང་པ་ད་ཕྱིར་འཐེན་ངོ་མ་ཅན་ཅིག་གི་དངོས་སུ་བྱས་པ་ཡིན་ན་ད་ཁོ་རང་ཚོ་གི་ད་ལྟ་ཡིན་ན་བྱེད་ཀྱི་ཡིན་པའི་གི་ཐག་གཅོད་ཟིན་པའི་གི་དུས་ཚོད་དང་དམག་གི་གྲངས་ཀ་ཚང་མ་ཡོངས་གྲགས་གསལ་བསྒྲགས་བྱུང་ཡོད་པ་དེ་འདྲ་ཅིག་རེད་དེ་མི་འདུག་དེ་ཡིན་ཙང་པ་ད་ཁོ་རང་ཚོ་དམག་མི་ཕྱིར་འཐེན་བྱེད་རྒྱུ་དེ་ཅིག་ཐག་གཅོད་ཟིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནི་ད་རུང་ད་ཆེས་མཐའ་མའི་གི་ད་དངོས་སུ་དམག་ཚུར་ཕྱིར་འཐེན་བྱེད་རྒྱུ་དེ་འདྲ་ཡིན་ན་ཟླ་བ་6་དང་12་བར་ལ་བྱེད་དེ་དུས་ཚོད་མང་པོ་རེད་མི་འདུག་དེ་ཡིན་ཙང་པ་ད་ལྟ་ནང་ལོགས་ནས་ཅིག་བྱས་ན་ཁོ་གཉིས་བར་དུ་ཕར་ཚུར་སྐད་ཆ་ཡག་པོ་འདྲ་བྱས་ནས་ཅིག་ཡང་དམག་མི་ཕྱིར་འཐེན་བྱེད་མི་དགོས་ཡ་འདྲ་ཅིག་ཆགས་སྲིད་པ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་ད་འཇར་མ་ནི་འདྲ་ཡིན་ན་ཨ་ནི་ཅིག་ཕྱིར་འཐེན་བྱས་ན་ཁོ་རང་ཚོ་གྲ་སྒྲིག་ཡོད་ཟེར་ནས་ཅིག་ཨ་མི་རི་ཀ་གི་དམག་དཔུང་རྒྱག་རོགས་ཟེར་རེ་བ་ཅིག་རྒྱག་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་གི་འདུག་ཡིན་པ་ཡིན་ནའི་ད་ཡུ་རོབ་རྒྱལ་ཁབ་ཆ་མཚོན་པ་ཡིན་ན། ཕ་ནི་གི་ཨ་མི་རི་ཀ་གི་དམག་གི་དམག་དཔུང་ཆེན་པོ། ལྷག་པར་དུ་དམག་གི་སྟེང་ནས་གལ་ཆེ་ཤོས་ཀྱི་བོད་ནང་ཡོད་དེ་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་དེ་ཚོ་ལ་རང་བཞིན་གྱིས་ད་བརྡབ་གསིག་ཆེན་པོ་ཅིག་ཡོང་གི་ཡོད་རེད་པ། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་ཚོ་ཕར་ཚུར་གྱི་རེ་བ་རྒྱག་རྒྱུ་དང་སྐད་ཆ་བཤད་རྒྱུ་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ཅི་བྱས་ན་དེ་ཨ་མི་རི་ཀ་དམག་དཔུང་ཅིག་འཐེན་མི་སྲིད་པ་ཆགས་སྲིད་པ་རེད། ཡིན་པ་ཡིན་ནའི་ད་ད་ལྟ་བར་དུ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་མི་རི་ཀ་ཕྱིར་འཐེན་བྱེད་རྒྱུ་དེ་ཐག་གཅོད་ཟིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་དངོས་སུ་འཐེན་པ་ལས་དབང་བཏང་བ་ཡིན་ན། དེ་གི་ད་འཇར་མ་ནི་དང་ཨ་མི་རི་ཀ་གཉིས་ཀྱི་ཨ་ནི་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་གི་འབྲེལ་བ་དེ་འདྲ་ཡིན་ན། ད་དེ་རྒྱ་ཡིན་ན་ཀྱི་ཆི་ཟེར་གི་རེད་ཀྱི་རྙོག་གླེང་ཅན་གྱི་འགྲོ་ནི་ལས་རེད། ད་དེ་ལས་སྡུག་ཙམ་འགྲོ་རྒྱུ་གི་དེ་འདྲ་གི་གནད་དོན་ཅིག་ཆགས་ཡོང་གི་འདུག་དེ་གཉིས་པ་གཞན་པ་གཅིག་དེ་ཅི་རེད་ཟེར་ན་ཕ་ནི་ཕྱིར་འཐེན་ངོ་མ་བྱས་སོང་བ་ཡིན་ན་དེ་ནི་དེའི་གི་ད་ད་ལྟ་ར་ཤི་ཡ་གི་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས་ནས་དམག་འཁྲུག་བརྒྱབ་སྟེ་དེའི་གི་མ་འོངས་པ་ལ་ཡུ་རོབ་རྒྱལ་ཁབ་ཁོང་ཚོ་དང་ཉེན་ཁ་དྲག་མོ་བཟོ་སྲིད་རེད་ཟེར་ནས། ད་དེ་ལ་རང་བཞིན་གྱིས་ཨ་ནི་ཀྱི་ཉེན་ཁ་བཟོ་མི་སྲིད་པ་མིན་པའི་གི་གང་ལྟར་དེ་འདྲ་གི་ད་གནད་དོན་ཆེན་པོ་འབྲེལ་བ་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོང་ཡོད། ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་ཟེར་བ་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།